ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལ་ཕྱི་ཟླ་11་ཟླ་ཚེས་28་ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་འདི་ད་ཁ་སང་ཚེས་26་གི་ཉིན་ཚོ་ལ་ཨ་ནི་ཨ་རི་གི་ནང་ལ་ད་ག་ཟེར་འདི། ད་ཨ་རི་དེ་ད་ཅིག་རྒྱལ་ཁབ་སྲུང་སྐྱོབ་བྱེད་མཁན་གྱི་ཨ་ནི་དམག་མི་གཉིས་ལ་ཧོལ་ད་ཅིག་ད་མེ་མདའ་གཞུ་ཡ་དེ་རེད། གང་ལྟར་པས་ད་ཅིག་དྲག་ཆས་པའི་དོན་རྐྱེན་ཅིག་གང་ལྟར་ཅིག་བྱུང་སོང་། དེ་འདྲ་སོང་ཙང་ད་འདི་དེ་ད་དོན་རྐྱེན་དང་འབྲེལ་བའི་ཐོག་ནས་ད་ཁ་སང་ཚེས་27་གྱི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་ང་ཚོ་ག་ཟེར་འདི་ད་དབྱིན་ཇི་སྐད་ནས་ཞུས་པ་ན་ཨ་ནི་Third World, Third World ཡང་མིན་ན་ང་ཚོ་བོད་སྐད་ནས་ཞུས་པ་ན་ཨ་ནི་འཛམ་གླིང་གསུམ་པ་འདྲ་བོ་ཅིག་གང་ལྟར་ཅིག་ལབ་ཡི་འདུག་དེ་འདྲ་སོང་ད་གང་ལྟར་Third World ཡིན་ན་རེད། གང་ལྟར་ཅིག་འཛམ་གླིང་གསུམ་པ་ནས་གང་ལྟར་ཅིག་ཡོང་མཁན་གྱི་ཨ་ནི་མི་མང་ཚོ་ལ་ཨ་ནི་ཨ་རི་དེ་ད་ཅིག་ག་ལ་སྐྱབས་བཅོལ་གྱི་ཡིག་ཆ་ཡང་མ་ག་ལ་ད་ཅིག་སྐྱབས་བཅོལ་གྱི་ཐོབ་ཐང་ཚོ་ག་ལ་ད་ཅིག་སྤྲད་མིན་པའི་དེ་འདྲ་གང་ལྟར་པའི་གསལ་བསྒྲགས་ཨ་ནི་རྦད་དེ་སྤྲད་མིན་པ་ཙམ་མ་ཡིན་པ་ད་དེ་ཚོ་རྦད་དེ་བཀག་ཀ་ཡིན་པའི་དེ་འདྲ་གང་ལྟར་པའི་ད་གསལ་བསྒྲགས་ཤིག་གང་ལྟར་ཅིག་བྱས་ཤག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ནས་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ཨ་ནི་དམིགས་སུ་བཀར་ཅིག་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་འདིར་ད་ཅིག་གསལ་བསྒྲགས་བྱས་པ་ནང་ལྟར་གྱི་ད་ཡང་སྙིང་དེ་ད་ག་ཟེར་དེ་Third World ཡང་མིན་ན་ད་ཅིག་འཛམ་གླིང་གསུམ་པ་ལབ་མཁན་དེ་ག་པར་གོ་གི་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ད་འདི་ད་འཛམ་གླིང་གསུམ་པ་ལབ་མཁན་ཚོ་ནང་ལ་ཡང་སྙིང་རྒྱལ་ཁབ་སུ་སུ་རེད། འོ་ད་དེ་ཚོ་སྐོར་ལ་ཡང་ང་ཚོ་མགོ་ཅིག་ཚོས་པ་ན་100%ད་དེ་ཁོ་གསར་འགྱུར་ཙམ་མ་ཡིན་པ་ད་གང་ལྟར་སྤྱིར་བཏང་ང་ཚོ་གང་ལྟར་མི་ཚང་མ་གང་ལྟར་ཕན་ཐོགས་ཡ་ཅིག་གང་ལྟར་ཅིག་རེད་བསམ། ད་འདི་ག་རེ་ཟེར་ན་ད་ང་ཚོ་དཔེར་ན་ང་ཚོ་བོད་པ་འདྲ་བོ་ཆ་བཞག་པ་ན་ག་ཟེར་དེ་ཨ་རི་ནང་ལ་ད་ཅིག་སྐྱབས་བཅོལ་ལ་འགྲོ་ཡ་གི་ག་ལ་ད་ཅིག་ཆ་ཤས་སྐྱོ་ཡ་མ་ག་སྐྱབས་བཅོལ་ལ་འགྲོ་ཡ་གི་གང་ལྟར་འདོད་པ་མང་པོ་ཡོད་རེད། འོ་དེ་འདྲ་སོང་ཙང་ཡང་དེ་ཚོ་སྐོར་ལ་100%ཅིག་མགོ་ཚོས་པ་ན་དེ་ཁྱད་པར་ཅིག་གང་ལྟར་ཅིག་བཟོ་བཟོ། འོ་དེ་འདྲ་སོང་ཙང་ད་དེང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ། ད་དེ་ཡང་ང་ཚོ་ག་ཟེར་དེ་དང་པོ་དེ་ལ་ད་ཁ་སང་ཨ་རིའི་ནང་ལ་ཨ་ནི་ཨ་རི་དེ་ད་ཅིག་དམག་མི་ལ་དེ་རེད་ད་ཅིག་མེ་མདའ་གཞུ་ཡས་ཀྱི་དེ་ད་དྲག་ཆས་པའི་དོན་རྐྱེན་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཚོ་ག་ལ་ད་ཅིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ན། ད་དེ་ད་ཁ་སང་གང་ལྟར་ད་ཅིག་དེའི་དོན་རྐྱེན་ནང་ལ་ཨ་ནི་དམག་མི་གཉིས་ལ་གང་ལྟར་པའི་མེ་མདའ་གཞུ་ཡས་མ་གང་ལྟར་དམག་མི་གཉིས་ལ་གང་ལྟར་པའི་ད་ཅིག་དཀའ་ངལ་དེ་འཕྲད་འདུག་ཨ་ནི་དཀའ་ངལ་འཕྲད་ཙམ་མ་ཡིན་པ་དེ་གི་རྗེས་ནས་གང་ལྟར་དམག་མི་གཉིས་ཆ་ག་ལ་གང་འཚམ་ད་ཅིག་གནས་སྟངས་ཛ་དྲག་པོ་ཅིག་གང་ལ་ཡོད་པ། ཨ་ནི་དེ་འདྲའི་གང་ལྟར་པའི་ད་ཅིག་གང་ལྟར་ད་ཅིག་གནས་སྟངས་ལ་གཞིགས་བྱས་མཐའ་མ་ད་གང་ལྟར་ཁོ་རང་གཉིས་ཆ་གང་ལྟར་སྨན་ཁང་ནང་གང་ལྟར་ཅིག་བསྐྱལ་ཡོད། དེ་ནས་གང་ལྟར་སྨན་ཁང་ནང་བསྐྱལ་ཡོད་ན་དེའི་ནང་ནས་དམག་མི་གཅིག་ཕལ་ཆེར་ད་ཁ་སང་ཚེས་27ཉིན་སོགས་ལ་ཨ་ནི་གྲོངས་ཚར་འདུག་དཔེར་ན་གྲོངས་ཡོད་པ་ད་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་དེ་འདྲའི་གང་ལྟར་པའི་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་དེ་གི་མཉམ་དུ་ད་དམག་མི་གཞན་པ་ད་ད་ལྟའི་ཆར་ག་ལ་གང་འཚམ་པའི་ད་ཅིག་གནས་སྟངས་ཛ་དྲག་ཅིག་གང་ལ་ཡོད་དེ་འདྲའི་གང་ལྟར་པའི་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་དེར་སོང་ད་གང་ལྟར་ག་རེ་མ་གང་དང་པོ་དེ་ལ་ད་འདི་ཁ་སང་དོན་རྐྱེན་ནང་དེར་ད་ཅིག་དཀའ་ངལ་འཕྲད་མཁན་གྱི་ཨ་ནི་དམག་མི་ཅིག་ད་ཁ་སང་ཚེས་27ཉིན་སོགས་ད་ཅིག་གྲོངས་ཚར། དེ་གྲོངས་ཚར་རྗེས་ནི་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཅིག་ད་འཛམ་གླིང་གསུམ་པ་ཡིན་ན་རེད་གང་ལྟར་ད་ཅིག་Third World ནས་ཡོང་མཁན་གྱི་མི་མང་ཚོ་ལ་ད་ཅིག་ཡིག་ཆ་སྤྲད་མེད་མ་གང་ལྟར་དེ་ཚོ་བཀག་ཀ་ཡིན་པ་དེ་རེད། གང་ལྟར་པའི་ད་གསལ་བསྒྲགས་དེ་གང་ལྟར་ཅིག་བྱས་ཤག་ད་དེ་ཡང་པའི་དེ། ད་གསལ་བསྒྲགས་རྡོག་རྡོག་གང་ལྟར་བྱས་ས་ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་ཡིན་དེ་ད་ཅིག་སྤྱི་ཚོགས་དྲ་རྒྱ་བྱས་པ་དང་ཚོ་Truth Social ལབ་མཁན་ཅིག་ཡོད། ད་དེ་སྤྱི་ཚོགས་དྲ་རྒྱའི་ནང་ན་དེ་འདྲའི་གང་ལྟར་པའི་ཡི་གེ་ཅིག་གང་ལྟར་ཅིག་བྲིས་བྱས་ད་ད་རྡོག་རྡོག་གང་ལྟར་འཛམ་གླིང་གསུམ་པ་ནས་ཡོང་མཁན་གྱི་ཨ་ནི་པའི་དེ་མི་མང་ཚོ་ལ་ད་ཁ་ས་དེ་སྐྱབས་བཅོལ་ཡིག་ཆ་དེ་སྤྲད་མེད་ས་དེ་མ་སྤྲད་ན་རྡོག་རྡོག་པའི་དེ་ཨ་རི་གི་ནང་ད་ཅིག་ཁྲིམས་ཅིག་ཏག་ཏག་ཡག་པོ་ཡོང་བ་ཡོད་མ་གང་ལྟར་ཨ་རི་ནང་ལ་ད་ཅིག་གང་ལྟར་ཁྲིམས་དང་སྒྲིག་གཞི་དེ་ཡག་པོ་ཡོང་བའི་ཆེད་དུ་ཨ་ནི་དེ་ཚང་མ་བཀག་ཀ་ཡིན་རོ། ཨ་ནི་ཁོང་ཚོ་ད་དེ་འདྲ་ཅིག་བཀག་ཀ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ཨ་རི་གི་སྐྱབས་བཅོལ་མ་སྐྱབས་བཅོལ་ག་ཚ་ང་ཚོ་དེ་ཨ་རི་གི་མི་སེར་མ་ཆགས་དེ་རེད། མི་སེར་མ་ཆགས་རྒྱུ་དེར་སྐྱབས་བཅོལ་བ་དེར་ཡག་རུ་བ། འོ་དེ་དེ་འདྲ་རིགས་ཚོ་ལ་ད་ཨ་རི་གཞུང་ངོས་ནས་ཡང་དེ་འདྲའི་ད་ཅིག་རོགས་རམ་བྱེད་ཡམ་དེ་རེད། གང་ལྟར་པའི་ད་ཅིག་ག་ད་རོགས་པ་བྱེད་ད་དེ་རིགས་ཚང་མ་བཀག་གིན་ལབ་རེད། རོ་ཨ་ནི་དེ་བཀག་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་སྐྱབས་བཅོལ་ཡིན་ན་མི་ཡིན་ན་ཡང་གང་ལྟར་ཅིག་ཨ་རི་མི་སེར་ཆགས་རྒྱུ་སུ་མོ་སུ་ཡིན་ན་གང་ལྟར་ད་ཅིག་གལ་སྲིད་ཨ་རི་གི་དེར་ད་ཅིག་ག་ཟེར་དེ་ད་ཨ་རི་ལ་ཡང་གང་ལྟར་ད་ཅིག་ནུབ་ཕྱོགས་པའི་ད་རིག་གཞུང་དང་ནུབ་ཕྱོགས་པའི་གང་ལྟར་ཅིག་ད་ང་ཚོ་ཨིན་ཇི་ག་ཤོད་ན་civilization ཡང་ང་ཚོ་པེ་ལིན་པེ་ལིན་ལ་ད་དེ་ཚོ་ལ་ཕར་ད་ཅིག་ཏག་ཏག་གི་ཤ་མ་བྱོན་ཡང་དེ་ཚོ་ད་ཏག་ཏག་ཐིམ་པ་ཅིག་མ་བྱས་པ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རི་གི་ད་ཅིག་རྒྱལ་ཁབ་ཁོ་རང་གི་བདེ་སྲུང་ལ་དཀའ་ངལ་ཅན་དེ་འདྲ་ཉེན་ཁ་ཡོད་ན་ཨ་ནི་སུ་མོ་སུ་ཡིན་ན་གང་ལྟར་ཚང་མ་སྤེལ་ཡིན་པའི་དེ་འདྲའི་གང་ལྟར་ཕེ་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཀྱང་དེ་ཙམ་མ་ཡིན་པ་དེ་འདྲ་ག་ཟེར་དེ་ད་སྔོན་མ་ད་2021སུ་ནས་འགོ་བཙུགས་ཀྱང་གང་ལྟར་ཨ་རི་ནང་ལ་སྐྱབས་བཅོལ་མང་པོ་ཞེ་པོ་ཅིག་ཡོང་ཡ་འགོ་བཙུགས་འདུག་ད་དེ་ཡོང་ཡ་ད་དོ་དོ་གང་ལྟར་ད་སྲིད་འཛིན་ཁྲོམ་གི་ལ་ཆ་ན་ཨ་ནི་ཨ་རིའི་སྲིད་འཛིན་ཟུར་པ་བའི་ཏན་གྱི་དེ་འདྲའི་གང་ལྟར་པའི་ཐག་གཅོད་བྱས་མི་དེ་འདྲའི་གང་ལྟར་པའི་ མཚན་རྟགས་ཤིག་བརྒྱབ་པ་ལ་བརྟེན་བྱས་ཨ་ནི་རྒྱབ་སྐྱོར་མང་པོ་ཞེ་པོ་ཞིག་སླེབས་ཤག་འོ་དེར་སོང་ཙང་ཨ་ནི་གང་ལྟར་ད་སྔོན་མ་ད་བའི་ཏན་སྐབས་སུ་དེ་རེད་མཚན་རྟགས་རྒྱབ་སྐྱོར་ཚང་མ་ཕྱིར་བསྡུ་བྱས་ཡིན་པ་ཡང་དེ་ཚོ་ཚང་མ་གང་ལྟར་ད་ཅིག་རྩིས་མེད་བཏང་ཡིན་པའི་དེ་རེད་གང་ལྟར་ཕེ་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཤག་དེར་སོང་ད་རྡོག་རྡོག་གང་ལྟར་ད་ལྟ་ཁ་སང་ད་ངས་བཤད་པ་ནང་དེ་ལ་ཡིན་པ་ཁ་སང་ད་ཅིག་ཨ་རིའི་ནང་དེར་ད་ཅིག་དྲག་ཆས་པའི་ད་ཅིག་དཀའ་ངལ་བྱུང་དོན་རྐྱེན་དེ་གི་རྡོག་རྡོག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་གོ་སྐབས་དེ་གྱུར་ཆེར་གོ་སྐབས་རེད་ཟེར་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་དམིགས་ཡུལ་ཡིན་ན་མིན་ན་ཅིག་ཨ་རིའི་ནང་ལ་ཡོད་རྒྱུ་གི་ད་ཅིག་ཁྲིམས་འགལ་ཡིན་ན་རེད་གང་ལྟར་ཡིག་ཆ་མེད་རྒྱུ་སྐྱབས་བཅོལ་བ་ཅིག་སྤེལ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རིའི་ནང་ལ་ད་ཅིག་སྐྱབས་བཅོལ་བ་འདྲ་མ་འདྲ་ཡོང་བའི་ཚུལ་གང་ལ་བཀག་འགོག་ཞེ་པོ་བྱས་ད་འཆར་གཞི་དེ་ཡང་དེ་འདྲས་གང་ལྟར་ད་ཅིག་ལྟ་བ་ཡོད་རྒྱུ་དེ་རིང་གང་ལྟར་སྲིད་ཇུས་ཡོད་རྒྱུ་ཅིག་རེད་འདུག་བ། ད་སྲིད་འཛིན་ཁྲོམ་ཙམ་མ་ཡིན་པ་གང་ལྟར་སྲིད་འཛིན་ཁྲོམ་གྱི་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་རོགས་པ་བྱས་རྒྱབ་ལོགས་ཐབས་ཇུས་དེ་ད་ལྟ་མེ་ཀ་ལབ་མཁན་ཅིག་ཡོད་བ། ཚོགས་པ་ད་ལྟ་ Make America Great Again ལབ་མཁན་ཅིག་ཡོད། ད་དེ་གང་ལྟར་ཚོགས་པ་ཆགས་ཀྱི་འདུག་ད་དེ་ཡིན་པ་ནང་དེ་གང་ལྟར་ཁོང་ཚོ་ལ་ད་རྒྱུ་མཚན་ཅིག་སྤྲད་དགོས་རེད་བ། སྐྱབས་བཅོལ་བ་སྤེལ་ཡིན་ན་རེད། འོ་དེ་འདྲ་སོང་ཙང་དེ་རིང་ནས་ཨ་ལ་ཕྱི་རྒྱལ་ཁ་སང་གི་གོ་སྐབས་རག་རྒྱུ་འདྲ་ཅིག་ཆགས་ཤག་རེད། འོ་ད་དེ་ནང་དེ་གང་ལྟར་ད་ལས་གང་ལྟར་དྲག་ཆས་པའི་དོན་རྐྱེན་དེ་གང་ལྟར་ད་ཅིག་གོ་སྐབས་ཐོག་ལ་ཟིན་བྱས་གང་ལྟར་ད་ཨ་རིའི་ནང་ལ་ཡོད་རྒྱུ་དེར་ད་ཅིག་སྐྱབས་བཅོལ་བ་དེ་ད་ཁྲིམས་འགལ་ཟེར་གང་ལྟར་ད་ཅིག་འདྲ་མ་འདྲ་ཕྱིན་ཚོ་གང་ལྟར་ཏག་ཏག་བཟོ་ཡ་ཡིན་པའི་དེ་གང་ལྟར་བས་གནས་སྟངས་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་སོང་ད་དེ་ད་ལྟ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་གསལ་བསྒྲགས་བྱས་ནང་ད་གི་ཨ་ནི་ད་ཅིག་Third World ཡང་མིན་ན་འཛམ་གླིང་གསུམ་པ་ལབ་མཁན་དེ་ད་ག་བ་གོ་གི་ལབ་མཁན་སྐོར་ལ་ང་ཚོ་ཅིག་གོ་ཚུལ་ད་དེ་ཡང་ཅིག་ད་དང་པོ་འཛམ་གླིང་གསུམ་པ་ལབ་མཁན་ད་དཔེར་ན་ད་ང་ཚོ་ཁ་སང་འཛམ་གླིང་གསུམ་པ་ལབ་མཁན་ཅིག་ཡོད་པའི་ཤུགས་ནི་ད་དང་པོ་གཉིས་པ་ད་ཡོད་ཡིན་པ་རེད་བ། ད་དེ་ཤུགས་འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་དང་པོ་གཉིས་པ་གསུམ་པ་གང་ལ་དབྱེ་བ་ཕྱེ་རོགས། དེ་འདྲ་སོང་ད་དེ་ད་ལྟ་དབྱེ་བ་ད་དང་པོ་ཕྱེ་སྐབས་སུ་ད་དེ་ཕལ་ཆེར་དེའི་སྐབས་སུ་ཆབ་སྲིད་ཀྱི་ལྟ་གྲུབ་ལབ་ན་དེ་འདྲ་ཆབ་སྲིད་གང་ལྟར་ད་ཅིག་ལྟ་བ་ཅིག་ལ་གཞི་བཞག་ཅིག་གང་ལྟར་དབྱེ་བ་དཔྱད་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་བྱ། ད་དེ་དཔེར་ན་དང་པོ་དེ་ག་དུས་དབྱེ་བ་ཕྱེ་འགོ་ཚུགས་ཚུལ་ལ་ད་དེ་ད་ལྟ་1952སྐབས་སུ་དབྱེ་བ་ཕྱེ་འགོ་ཚུགས་འདུག་བ། ད་དེ་དཔེ་དབྱེ་བ་དཔྱད་མཁན་དང་ཚོ་ཁ་ཟེར་དེ་ད་ལྟ་ཧྥ་རན་ཅིག་དེ་རེད་ད་ཅིག་ལོ་རྒྱུས་མཁས་དབང་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་རེད་བྱ། ད་ཁོ་ཡིས་གང་ལྟར་དེའི་སྐབས་སུ་དབྱེ་བ་དེ་གང་འདྲ་ཅིག་ཡིན་གང་ལྟར་ཁོ་ཡིས་དེའི་སྐབས་སུ་དབྱེ་བ་དཔྱད་སྐབས་སུ་གཞི་དེ་ག་བ་ཤར་ཟེར་ན་ད་དེ་ད་ལྟ་སྔོན་མ་ད་1952སྐབས་སུ་འཛམ་གླིང་ཁྱོན་ཡོངས་ཀྱི་ད་ཅིག་ཆབ་སྲིད་གནས་བབ་དེ་དེ་རུ་ང་ཚོ་གྲང་དམག་རོ། འོ་དེ་འདྲ་སོང་ཙང་འདིའི་སྐབས་སུ་གྲང་དམག་ལབ་ཡ་ཤུགས་ལ་ད་ཁ་ད་འཛམ་གླིང་འདི་ག་ལ་གང་འཚམ་དུམ་བུ་ད་གསུམ་ལ་གྱེས་དེ་རོ། གསུམ་ལ་ཤོར་ད་དེ་དུམ་བུ་གཅིག་དེ་ཨ་རི་གི་ཕྱོགས་གཏོགས། དཔེར་ན་ཨ་རི་དང་ནེ་ཊོ་ད་ནུབ་ཡུ་རོབ་ཚང་མ་ཨ་རིའི་ཕྱོགས་གཏོགས་རོ། ཨ་ནི་དེ་ཡིན་ཕྱོགས་གཞན་མ་ད་ཡང་མ་ག་ཕྱོགས་གཏོགས་གཞན་མ་དེ་ཨུ་རུ་སུ་དང་ཨ་ནི་ཨུ་རུ་སུ་གི་ཕྱོགས་གཏོགས་ཡང་མ་ན་ཤར་ཡུ་རོབ་ཚང་མ་ཨུ་རུ་སུ་ཕྱོགས་གཏོགས་ཆགས་ཡོད་རོ། ཨ་ནི་དེའི་སྐབས་སུ་དཔེར་ན་གྲང་དམག་སྐབས་སུ་ཨ་རི་དང་ཡུ་རོབ། ར་ཤི་ཡ་ཁོ་ཚོ་གསུམ་ཙམ་མ་ཡིན་པ་འདི་ཨེ་ཤི་ཡ་དང་ད་ང་ཚོ་ཁ་ཟེར་ཁ་ཆེ་ལུང་པ་ཨ་ཧྥི་རི་ཀ་ག་བ་མང་མང་ཡོད་རྒྱུ་ཡིན་ན་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལོགས་ཀ་ལོགས་ཀ་ཆགས་རེད་བ། ད་སྤྱིར་བཏང་ཁོ་ཚོ་གླིང་ཕྲན་གང་ལོགས་ཀ་ཆགས་དེ་ཡིན་ན་གང་ལྟར་སོ་སོ་གི་ད་ཆབ་སྲིད་ལྟ་གྲུབ་དང་གང་ལྟར་སོ་སོ་གི་མཐུན་ཕྱོགས་ལ་གཞིགས་བྱས་ཕར་དབྱེ་བ་ཕྱེ་ར། དཔེར་ན་ཁ་ཤས་ཨ་རི་འོག་ལ་ཡ་རེད། ཁ་ཤས་ཨུ་རུ་སུ་འོག་ལ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ཕྱོགས་ཁག་གཉིས་པ་དེ་ཆགས་ཡོད་རེད། དེ་མཉམ་དུ་ཕྱོགས་ཁག་གསུམ་པ་དེ་ག་རེ་ཟེར་ན་ད་དེ་ད་ལྟ་ང་ཚོ་ཨ་རིའི་འོག་ལ་ཡང་འགྲོ་མཁན་མ་ཡིན་པ། ཨ་ནི་ཨུ་རུ་སུ་འོག་ལ་འགྲོ་མཁན་མ་ཡིན་པ། དཔེར་ན་དཔེ་ཆ་ཡག་ཤོས་དེ་རྒྱ་གར། དཔེར་ན་དེའི་སྐབས་སུ་རྒྱ་གར་དང་ཁོང་ཚོ་ཚོགས་པ་ཡང་བཙུགས་ར། རྒྱལ་ཁབ་ལྔ་ཟེར། དཔེར་ན་རྒྱ་གར་བྱས་ཨིན་ཌོ་ནེ་ཤི་ཡ་བྱས་ཨ་ནི་ཨ་ཧྥི་རི་ཀ་ལུང་པ་གྷ་ན་ལབ་མཁན་དེ་ཚོ་གིས་ནམ་ལབ་མཁན་བཙུགས་ར། Non-Alignment Movement། ད་གང་ལྟར་ང་ཚོ་སུ་གང་ཅིག་ལ་འཛུལ་ཡ་མེད། ང་ཚོ་དཀྱིལ་མ་དེ་རེད། འོ་དེར་སོང་ཙང་ཨ་ནི་དེ་ད་ཕྱོགས་ཁག་གསུམ་པ་ཆགས། འོ་དེ་འདྲ་སོང་ཙང་དེའི་སྐབས་སུ་ད་ཅིག་ཧྥ་རན་ཆི་གི་དེ་འདྲ་ད་ཅིག་ལོ་རྒྱུས་མཁས་དབང་དེ་ངོས་ནས་དབྱེ་བ་ག་རེ་བྱས་ཟེར་ན་ད་འཛམ་གླིང་དང་པོ་དེ་ཨ་རི་གི་ཕྱོགས་གཏོགས་འཛམ་གླིང་དང་པོ་བྱས། ཨ་ནི་གཉིས་པ་དེ་ཨུ་རུ་སུ་ཕྱོགས་གཏོགས་དེ་འཛམ་གླིང་གཉིས་པ་ཡིན་ལ། ཨ་ནི་དེ་མཉམ་དུ་ད་དཀྱིལ་མ་ལ་དེ་ཉིད་རྒྱ་གར་དང་ཁོང་ཚོ་རིགས་དེ་འཛམ་གླིང་གསུམ་པ་ཡིན། འོ་དེ་འདྲ་སོང་ཙང་དེའི་སྐབས་སུ་ད་ཅིག་ད་ང་ཚོ་First World, Second World, Third World ལ་དབྱེ་བ་དེ་ཚོ་བྱས་ཤེས་རེད་བ། ད་ཡིན་ན་དེ་གི་དབྱེ་བ་སྤྱིར་བཏང་དེ་རྗེས་ལ་འགྱུར་བ་འགྲོ་དོ། རྗེས་ལ་དཔེར་ན་1990ཚོ་འགྱུར་བ་ག་འགྲོ་སོང་ད་དེ་ཡང་དེའི་སྐབས་སུ་ཆབ་སྲིད་ཐོག་ལ་ཡིན་ན་ད་1990སྐབས་སུ་ཨ་ནི་དེའི་དབྱེ་བ་དེ་ད་དཔལ་འབྱོར་གྱི་དེ་རེད་ད་ཅིག་གནས་བབ་རེད་མ་གང་ལྟར་དཔལ་འབྱོར་དེ་རེད་ད་ཅིག་ཡར་རྒྱས་འགྲོ་མ་འགྲོ་ཅིག་ལ་གཞི་བཞག་བྱས་དབྱེ་བ་ཕྱེ་འདུག་བ། དཔེར་ན་དེའི་སྐབས་སུ་ད་ཅིག་Third World ལབ་དགོས་རེད་མ་གང་ལྟར་ད་ཅིག་འཛམ་གླིང་གསུམ་པ་དེ་ག་བ་དབྱེ་བ་ཕྱེ་རེད་ཟེར་ན་ད་དེ་དཔེར་ན་ང་ཚོ་ག་ལ་ད་ཅིག་དཔལ་འབྱོར་སྒང་ནས་ཞེ་པོ་སྐྱོ་བོ་ཡོད་སྐྱོ། ཨ་ནི་བཟོ་གྲྭ་སྒང་ནས་ཡར་ཐོན་ཞེ་དྲག་མེད་སྐྱོ། ཨ་ནི་དེ་ཙམ་མ་ཡིན་པ་ད་ཁོར་ཡུག་དང་སྤྱི་ཚོགས་གང་ཅིའི་ཐད་ནས་རྦད་དེ་ཞེ་པོ་ཅིག་ད་ང་ཚོ་ཨིན་ཇི་སྐད་ནས་མ་སོང་ན་under development, under development ལབ་སྐབས་སུ་ད་རྦད་དེ་ད་ལྟ་གཞི་ནས་རྦད་དེ་ཡར་རྒྱས་ཆགས་རྒྱུ་ཡིན་པ། ད་དཔེར་ན་developing ལབ་ན་ཡར་རྒྱས་འགྲོ་དང་འགྲོ་བཞིན་པ་རེད་བ། ད་develop ལབ་ན་ཡར་རྒྱས་ཆགས་ཚར་རོ། དེ་འདྲ་སོང་ཙང་ཨ་ནི་རྦད་དེ་under develop དེའི་སྒང་ལ་ཁོ་ཚོ་དེ་འདྲའི་ཟེར་བཞག་འདུག་བ། འོ་ད་དེ་རྡོག་རྡོག་གང་ལྟར་ད་ཡར་རྒྱས་འགྲོ་རྒྱུ་ཡིན་པ་དེ་ཚོ་ཚ་ཤེས་སྐབས་སུ་ད་དེ་རྡོག་རྡོག་ང་ཚོ་ལམ་སང་ག་བ་དམིགས་བཙུགས་ཟེར་ན་ད་དེ་ད་ཨེ་ཤི་ཡ་རེད། ཨ་ཧྥི་རི་ཀ་རེད། ཨ་ནི་ལྷོ་ཨ་མེ་རི་ཀ་དེ་ཚོ་ཆགས་ཀྱི་ཡོད་རེད་ད། ད་དཔེར་ན་ད་དུང་ང་ཚོ་འཛམ་གླིང་དབྱེ་བ་སྤྱི་དང་གཞན་མ་ཅིག་ག་རེ་ཟེར་ན་ད་ལྟ་North དང་South འདྲ་རུ་བ། Global South དང་Global North ལབ། Global North ལབ་སྐབས་སུ་ཨ་རི་དང་ཡུ་རོབ་ད་དེ་ཚོ་Global North རེད། ད་སོང་ཙང་Global North དེ་ག་དུས་ན་develop ཚར་ཡོད་རེད་བ། ད་ང་ཚོ་ལྷོ་བྱང་ཕྱོགས་དེ། ད་ཡིན་ན་Global South ལབ་སྐབས་སུ་ད་ཨེ་ཤི་ཡ་ཅིག་ཆགས་བསྡད་རེད། ཨེ་ཤི་ཡ་དང་ཨ་ཧྥི་རི་ཀ་དང་ག་ས་དེ་ང་ཚོ་ལྷོ་ཨ་མེ་རི་ཀ་ད་དེ་རིགས་དེ་གང་ལྟར་སྐྱོ་བ་ཆགས། ད་ས་ད་རྡོག་རྡོག་གང་ལྟར་ད་དེ་སྐབས་སྤྱིར་བཏང་དཔལ་འབྱོར་སྐྱོ་བ་ལ་གཞི་བཞག་བྱས་དབྱེ་བ་ཕྱེ་སྐབས་སུ་ད་སྤྱིར་བཏང་ད་ལྟ་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་ཞིག་ཚིག་གི་ཁྱབ་པ་ཡོད་མ་རེད། དཔེར་ན་ག་ས་དེ་རྒྱ་གར་རེད། ཨ་ནི་རྒྱ་མི་དང་དེ་ཚོ་ད་སྤྱིར་བཏང་དེ་སྐབས་སུ་སྐྱོ་བོ་རེད། དེ་ཡིན་ན་གང་ལྟར་ཁོང་ཚོ་དེ་སྐབས་སུ་དེ་underdeveloped མ་ལབ། ད་ཁོང་ཚོ་རྦད་དེ་ཡར་རྒྱས་འགྲོ་རྒྱུ་མ་ཡིན་པ་མ་ཡིན། གང་ལྟར་ཡར་རྒྱས་འགྲོ་རྒྱུ་མ་ཡིན་པ། ད་རྡོག་རྡོག་གང་ལྟར་ཁོ་ཚོ་ཡར་རྒྱས་འགྲོ་དང་འགྲོ་བཞིན་པའི་དུས་ཆ་རེད། ད་སོང་ཙང་ཁོ་ཚོ་དེའི་ནང་ཚུད་ཀྱི་ཡོད་མ་ལབ་རེད་ད། ད་ལྟ་རྒྱ་གར་དང་རྒྱ་མི་དེ་ཚོ་ཨ་ནི་དེ་ཙམ་མ་ཡིན་པ། དཔེར་ན་འཇར་པན་དང་ཀོ་རི་ཡ་དེ་ཚོ་ད་རྦད་དེ་develop ཆགས་ཚར་རེད། ཁོ་ཚོ་རྦད་དེ་ཡར་ལྡན་འགྲོ་ཚར་རེད། འོ་དེར་སོང་ཙང་ཁོ་ཚོ་དེའི་ནང་ཚུད་ཀྱི་ཡོད་མ་ལབ་རེད། ད་ཡིན་ན་གང་ལྟར་དེའི་སྐབས་སུ་སྤྱིར་བཏང་ཅག་ཅིག་རྒྱལ་ཁབ་སྐྱོ་བ་ལ་གཞི་བཞག་བྱས་དབྱེ་བ་ཕྱེ་སྐབས་སུ་ད་སྤྱིར་བཏང་ཁོ་ཨ་ཧྥི་རི་ཀ་དང་རྒྱ་ནག་དང་ག་ས་དེ་ཨེ་ཤི་ཡ་དེ་ཚོ་ཚང་མ་ཚུད་ཚར་རེད། ད་ཡིན་ན་གང་ལྟར་དེའི་སྐབས་སུ་གང་ལྟར་དེ་འདྲ་ཅིག་ད་རྒྱ་གར་དང་ཁོ་ཚོ་ཚུད་ཀྱི་ཡིན་ན་མིན་ན་གང་ལྟར་ད་ཅིག་སྲིད་འཛིན་ཁྲོམ་གྱིས་གང་ལྟར་ད་ཅིག་ཕེ་དེ་འདྲ་གི་ད་ཅིག་བརྡ་ཞིག་བཏང་སྐབས་སུ་ད་རྒྱ་ཆེ་རྒྱ་གང་ལྟར་དེའི་ནང་ལ་ཨེ་ཤི་ཡ་དང་ཨ་ཧྥི་རི་ཀ་དེ་ཚོ་ཚུད་ཚར་ལབ་ད། གང་ལྟར་སྤྱིར་བཏང་སྲིད་འཛིན་ཁྲོམ་གྱིས་དེ་རེད་ད་ཅིག་third world ལབ་ཡི་སྐབས་སུ་དེའི་ནང་ལ་རྒྱལ་ཁབ་དེ་ཡིན་ད། ཨ་ནི་རྒྱལ་ཁབ་དེ་ཚོ་གི་མི་མང་ལེན་གྱི་མེད་ཟེར་དེ་ད་གསལ་བོ་གང་ཡང་ལབ་མི་འདུག་ཡིན་ན་དེ་འདྲ་ལབ་མེད་པ་ཡིན་ན་ཡང་གང་ལྟར་ད་ཅིག་གང་ལྟར་ཤུགས་ནི་ད་ག་རང་རེད། ད་དཔེར་ན་ཁ་སང་ད་ཨ་རི་ནང་ལ་དེ་ད་ཅིག་མེ་མདའ་གི་ག་ལ་དེ་དོན་རྐྱེན་བཟོ་མཁན་ཚང་མ་ད་ཅིག་ང་ཚོ་ཨེ་ཤི་ཡ་ལྷོ་ལ་སླེབས་ཀྱི་རེད། South Asia རོ། ད་ཨབ་གྷ་ནི་སི་ཐན་ལ་རོ། དེར་སོང་ཙང་གང་ལྟར་དེའི་ཤུགས་ནི་ཁོ་ཐག་ཆོད་ཆེ་བ་སོང་ཙང་ད་ཐད་ཀར་གང་ལྟར་ཚུད་དེ་ཡོད་རོ། ད་རྒྱ་གར་དང་ད་རྒྱ་ནག་ཚོ་གང་ལྟར་ཅིག་ཚར་རོ། དེར་སོང་ཙང་གང་ལྟར་ད་ཅིག་ང་ཚོ་ད་ཅིག་ཁོ་ག་ལ་ད་ཅིག་ཕ་ད་རྒྱལ་བོ་ག་ལ་ད་ང་ཚོ་མདོར་དེ་ནས་བཤད་པ་ན་གང་ལྟར་ད་ཨ་ཧྥི་རི་ཀ་རེད། ཨ་ནི་ཨེ་ཤི་ཡ་དང་ཨ་ནི་གང་ལྟར་ད་ལྷོ་ཨ་མེ་རི་ཀ་ཁོ་ཚོ་ཚུད་རྒྱུ་འདྲ་བོ་ཅིག་ཆགས་ཀྱི། ད་ཡང་དེ་གི་ནང་ནས་ཡང་དེ་ལྟར་ག་ཚད་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ཡིན་ནའང་རེད། ཡང་ང་ཚོ་ག་ཚད་དེ་ད་ལྷོ་ཨ་མེ་རི་ཀ་དེ་ཚོ་ནང་ཡོད་རྒྱུ་རྒྱལ་ཁབ་ཁ་ཤས་ལ་ཡང་དམིགས་བསལ་དེར་བཏང་མདོག་ཁ་པོ་འདྲ་བོ་ཅིག་རེད་ཟེར། ད་ཡིན་ན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་ང་ཚོ་ག་ཚད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེར་ད་ཅིག་སྐྱབས་བཅོལ་སྒང་ལ་ཐག་གཅོད་བྱས་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཚད་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདུག་སུ་ཚང་མ་ཅིག་གཟིགས་རོགས་གྱིས། ལགས་སོ། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།